གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་ཕྱི་ཟླ་11པའི་ཚེས་7ཉིན་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་13པ་དེ་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ལ་དབུ་འཛུགས་གནང་སོང་། དུས་སྟོན་འདི་ད་རིང་ཚེས་པ་7ནས་ཚེས་པ་10བར་ཉིན་བཞིའི་རིང་ལ་ཨ་ནི་ཚོགས་གནང་རྒྱུ་རེད་འདུག་ད་རིང་གི་དུས་སྟོན་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་གསར་འཛུགས་གནང་མཁན་བསྟན་འཛིན་བསོད་ནམས་ལགས་དང་བཅར་འདྲི་ཞུ་བའི་སྐབས་ཁོང་གིས་ཞུ་དོན་དུ། ལགས་རེད། ད་ལོ་ང་ཚོ་དེ་ད་གློག་བརྙན་ནམ་རྒྱུན་ནང་བཞིན་འདྲ་མ་འདྲ་ད་རྒྱལ་སྤྱིའི་གློག་བརྙན་དེ་འདྲ་མང་པོ་བསྟན་ཡ་ཡིན། ཨ་ནི་གློག་བརྙན་དེ་ཚོ་གང་ག་ལོ་ད་རྒྱལ་སྤྱིའི་གློག་བརྙན་དུས་སྟོན་ནང་ལ་ད་སྐད་གྲགས་ཡོད་པའི་གློག་བརྙན་དེ་འདྲ་རེད། ད་ག་ནང་བཞིན་རྒྱ་གར་ནས་ད་གློག་བརྙན་བཟོ་མཁན་གསར་པ་དེ་འདྲ་མང་པོ་ཅིག་ད་ལོ་བཏོན་ཡ་ཡིན། ད་ད་ལོ་ང་ཚོ་དམིགས་བསལ་གྱི་ཅིག་དེ་རྒྱལ་བ་རིན་པོ་ཆེ་གི་སྐོར་གློག་བརྙན་གསར་པ་ཅིག་བཟོས་ཡོད་རེད། Wisdom of Happiness ཟེར་ཡ་དེ། འདི་ད་ལོ་ཕྱི་རྒྱལ་ཛུ་རིག་ལ་ཐེངས་མ་དང་པོ་བསྟན་པ་རེད། ད་འདི་ང་ཚོ་དཔེ་དགའ་པོ་བྱུང་། དེ་རྡ་རམ་ས་ལ་ད་ལྷོ་ཨེ་ཤི་ཡ་གི་པི་རི་མི་ཡར་ད་ཐེངས་མ་དང་པོ་བསྟན་ས་དེ་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་རེད། ཨ་ནི་དེ་དེ་རིང་ང་ཚོ་གློག་བརྙན་དུས་སྟོན་གྱི་སྒོ་ཕྱེ་ཉིན་མོ་དེ་གློག་བརྙན་དང་པོ་དེ་ཡིན། ཨ་ནི་དེ་ཡིན་ཙང་ཡང་དེ་ང་ཚོ་དགའ་པོ་ཞེ་དྲག་བྱུང་། ཨ་ནི་འདི་མིན་པ་ད་ལོ་ང་ཚོ་བོད་པའི་གློག་བརྙན་ཁ་ཤས་ཡོད། གློག་བརྙན་གཅིག་ས་མཐའི་ལས་དབང་། ད་འདི་ཡིན་ཡང་ང་ཚོ་རྡ་རམ་ས་ལ་བསྡད་མཁན། ད་རྡ་རམ་ས་ལ་བསྡད་མཁན་གློག་བརྙན་བཟོ་མཁན་གསུམ་ང་བརྩིས་པའི་བོད་པ་གསུམ་བྱས། ཨ་ནི་ཝེད་ནམ་ལ་བསྡད་མཁན་གློག་བརྙན་བཟོ་མཁན་གཅིག་ང་ཚོ་བཞི་གིས་བོད་དོན་ཐོག་ལ་ད་བོད་ཀྱི་ད་ག་རེ་ཟེར་རེད། བཙན་བྱོལ་ནང་ལ་བསྡད་པའི་ཉམས་མྱོང་གི་ཐོག་ལ་གློག་བརྙན་ཐུང་ཐུང་བཞི་བཟོས་རྗེས་གློག་བརྙན་གཅིག་ནང་ལ་ཚུད་པ་རེད། འདི་ད་ལོ་དེ་སའུཐ་ཀོ་རི་ཡ་གི་པུ་སན་ཕིལམ་ཕེསི་ཊི་ཝལ་ལ་ཐེངས་མ་དང་པོ་བསྟན་པ་རེད། ད་དེ་རྒྱ་གར་དང་ལྷོ་ཨེ་ཤི་ཡ་གི་ཡང་པི་རི་མི་ཡར་དེ་ང་ཚོ་རྡ་རམ་ས་ལ་བྱས་ཡིན། ཨ་ནི་ད་ག་ནང་བཞིན་གློག་བརྙན་བཟོ་མཁན་དེ་ཚོ་དེ་ཕེབས་ཡ་ཡིན། འདི་གཅིག་བྱས། ཨ་ནི་ད་ག་ནང་བཞིན་ཡང་གློག་བརྙན་ཐུང་ཐུང་བོད་པས་བཟོས་པའི་གློག་བརྙན་ཐུང་ཐུང་གཉིས་བསྟན་ཡ་ཡིན། གཅིག་དེ་ག་རེ་ཟེར་རེད། Watermill ཟེར་ཆུ་འཐག་དེ་ང་ཚོ་དེ་སྦིར་ལ་བཞུགས་མཁན་འཇམ་དབྱངས་ཕུན་ཚོགས་ལགས་ཁོ་རང་གིས་བཟོས་པ་རེད། ཨ་ནི་གཅིག་ཡང་ཧི་རེཊས་ཟེར་མཁན་ད་མིང་ཁྱད་མཚར་པོ་འདུག་ཨིན་ཇིའི་ནང་རེད། དེ་བཟོ་མཁན་དེ་ཀུན་དགའ་ཆོས་འཕེལ་ཟེར་ཁོ་རང་ནིའུ་ཡོག་ནས་རེད། གློག་བརྙན་དཔེ་སྙན་པོ་ཅིག་བཟོས་ཤག་ཁོ་རང་ཚོས་འདི་བྱས། ཨ་ནི་འདི་མིན་པ་ཡང་བོད་དོན་ཐོག་དང་འབྲེལ་བ་ཡོད་པ་ཤམ་བྷ་ལ་ཟེར་གློག་བརྙན་ཅིག་བསྟན་ཡ་ཡིན། ཤམ་བྷ་ལ་འདི་ཡིན་ཡང་བལ་ཡུལ་གྱི་གློག་བརྙན་རེད། ད་ལོ་ཁྱེད་རང་ཚོ་གསན་ཡོད་ཀྱི་རེད། འདི་སུད་སི་གི་ལོ་ཀར་ནོ་ཕིལམ་ཕེསི་ཊི་ཝལ་ལ་ཤམ་བྷ་ལ་གི་འཁྲབ་སྟོན་པ་བུ་མོ་ཁོ་རང་ལ་ཅིག་བྱ་དགའ་ཅིག་རག་སོང་། གློག་བརྙན་འདི་བསྟན་ཡ་བྱས། འདིའི་ནང་འཁྲབ་མཁན་ང་ཚོའི་བོད་པ་འཁྲབ་སྟོན་པ་བསྟན་འཛིན་དགྲ་ལྷ་ཁོ་རང་ཕེབས་ཡ་ཡིན། ཨ་ནི་དེ་གཅིག་བྱས། ཨ་ནི་འདུག་བྱས་བྱས་ད་ལོ་ཡང་བོད་དོན་ཐོག་དམིགས་བསལ་གྱི་ཅིག་གློག་བརྙན་འདྲ་མ་འདྲ་ཁ་ཤས་ཅིག་བཏོན་ཡ་ཡིན། དེ་ང་ཚོ་ཞེ་དྲག་དགའ་པོ་བྱུང་། གློག་བརྙན་རེད། ད་ད་ལོ་ཡང་དམིགས་བསལ་ང་ཚོ་ད་ལོའི་གློག་བརྙན་དུས་སྟོན་ནང་ཅིག་མི་འདྲ་ཅིག་ག་རེ་ཡོད་ཞུས་པ་ཡིན་ན། གློག་བརྙན་ཕི་ཅར་ལེང་ཐི་ཕིལམ་ཡོད་པ་ད་གློག་བརྙན་རིང་པོ། རིང་པོ་45བསྟན་ཡ་ཡིན། འདིའི་ནང་ནས་གློག་བརྙན་24བུད་མེད་ཀྱིས་བཟོས་པའི་གློག་བརྙན་རེད། དེ་ཟེར་དུས་ད་ད་ལོ་ཐེངས་མ་དང་པོ་དེ་ང་ཚོ་བུད་མེད་ཀྱིས་བཟོས་པའི་གློག་བརྙན་ད་མང་བ་བསྟན་ཡ་ཡིན་ར། དེ་ཡང་ང་ཚོ་དམིགས་བསལ་གྱི་ཅིག་ཡང་སྤོབས་པ་སྐྱེ་ཡ་གི་སྐད་ཆ་ར་ཅིག་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་སོ།